རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་རིང་ཅ་ལག་ཁྱད་མཚར་ཞིག་ངོ་སྤྲོད་བྱེད་དགོས། ངས་ཁྱེད་རང་ཚོ་ལ་ཅ་ལག་ཡག་པོ་ཅིག་བསྟན་དགོས། ཅ་ལག་ཧ་ལས་པ་ཡག་པོ་ཅིག་ཅ་ལག་ཞེ་དྲག་མཐོང་མྱོང་མེད་ཀྱང་ཁྱེད་རང་ཚོ་གི་ཅ་ལག་ད་འདི་འདྲ་ཡོད་རེད། ཅ་ལག་ཡག་པོ། འདྲ་ཡག་པོ་ཟས་ཤོག་ད། དངོས་གནས་ད་ཧ་ལས་པ་ཅ་ལག་ཡག་པོ་ཡིན་འདུག་འདི་ག་རེ་ཟེར་ན་ང་ཚོ་བོད་པ་ཡིན་ན་སྒོམ་རྒྱག་སྲིད། སྒོམ་རྒྱག་སྲིད། འདི་རྡོ་དགུ་ཡོད་ད། རྡོ་སྣ་དགུ་འདི་ནང་། རྡོ་སྣ་དགུ། རྡོ་སྣ་དགུ་ལ། རྡོ་སྣ་དགུ་ལ་ག་རེ་ཟེར་ན། ནའིན་ཅ་ཀ་ར་ལབ་ད། ནའིན་ཅ་ཀ་ར་ལབ་འདུག་དབྱིན་ཇི་ནའིན་ཅ་ཀ་ར་ཟེར་ན་སྒོམ་རྒྱག་སྲིད་ད། རྡོ་སྣ་དགུ། འདི། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། རྡོ་སྣ་དགུ་ཡོད་ད་འདི། ཅ་ལག་རྙིང་པ་རྙིང་པ། བཟོ་ལྟ་སྙིང་རྗེ་མོ་འདྲ་ཡོད་རེད་ད་ཡང་། འདི་ང་ཚོ་བོད་པ་དེ་ཚོ་ཞེ་དྲག་བེད་སྤྱོད་བཏང་མི་འདུག་དབྱིན་དེ་ཚོ་ཁོ་ཚོ་མེ་ཌི་ཊེ་ཤན་བྱེད་ཟེར་ད། མེ་ཌི་ཊེ་ཤན་ཟེར་ན་སྒོམ་རྒྱག་ཟེར་བ། སྒོམ་རྒྱག་ཟེར། ཅ་ལག་ཅེ་ཟས་ཤིག་ད་ཧ་ལས་པ་ཡག་པོ་ལྷ་རེད། ཅ་ལག་དངོས་གནས་ཅིག་སྐུ་རི་མོ་ཡིན་ན་འདྲ། གང་ཅིའི་ཐོག་ལ་ཧ་ལས་པ་ཡག་པོ་ཡོད་རེད། སྤྱིར་བཏང་ང་ཚོ་བོད་པ་དེ་དུག་གོ་ལ་ཞེ་དྲག་འདི་མེད་ཟེར། མི་ཚང་མ་ལ་སྤྱི་ཡོངས་སྟེང་ལ་ཡིན་ད། སྤྱིར་བཏང་ད་རྡོ་གི་འགྲེལ་བཤད་དེ་རྡོ་གི་མིང་ཡོད་རེད་བ། ད་བོད་པ་གང་ལ་བོད་པའི་སྐད་གང་ལ་འདི་ཚོ་ད་མིང་རེ་རེ་ཐོག་བཤད་དགོས་ན་ངས་ནི་མི་ཤེས་རེད་བ། ཨོ། ད་དབྱིན་ཇི་ཡིན་ན་ནི་ད་འདི་ཚོ་ཚང་མ་ལ་མིང་ཡོད་འདི། འདི་ལ་པིས་རེད། ཨ་མེ་ཐིས། ཨེ་ནས་མོན་སི་ཊོན། ཇེཊ། ཊར་ཀི་ཨའིས། ཨོ་ད་འདི་ཚོ་ཚང་མ་ལ་འདི་ཡོད། འདི་རེད་ཤག་ང་ཚོ་གཡུ་འདྲ་བོ་འདུག་ད། འདི་བྱུ་རུ་འདྲ་བོ་འདུག་རྙིང་པ་རྙིང་པ་རེད་ཅ་ལག་རོ་སི་ཀོ་སི། དབྱིན་ཇི་སྐད་དེ་དེ་འདྲ་རེད་བ། ཨ་ནི་ཨོ་ནེགས། ད་དེ་ད་སྐད་ཟེར་ན་ང་རང་ལ་སློབ་སྦྱོང་མེད་ཟིན་གྱི་ར། བོད་སྐད་དེ་ལ་ངས་རྡོ་དེ་ཚོ་མིང་མི་ཤེས་ར། ཡང་སྐད་ཆ་དྲང་པོ་ཞིག་ར། ཨོ་དེ་འདྲ་རེད་ཤག་ད་དེ་ཧ་ལས་པ། ཅ་ལག་རྙིང་པ་རེད། ཅ་ལག་པ་པ་འདི་འདི་ག་སྙིང་རྗེ་པོ་འདྲ་ཡོད་རེད། ཡིན་ན་ཡང་ད་ང་ཚོ། ད་ང་འདི་བརྙན་ཐུང་བཟོས་འདི་ཁྲོམ་ར་དེ་ཚོ་འདི་སུབ་དང་མཐོང་དུ་གད་མོ་ཤོར་གད་གང་ཞིག་ག་རེ་ན། ཨོ་དེ་ནི་གཟི་ཆུང་ཆུང་དེ་འདྲ་ར། གཟི་ཆུང་ཆུང་དེ་འདྲ། འདིའི་སུབ་དང་འདྲ་བ། སྟག་ལོག་དགོས་ན་སྟག་ལོག་ཨོ་ཡ། ད་ངས་སྤྱིར་བཏང་དེ་བརྙན་ཐུང་ནང་ལ་བཏང་ཚང་མ་གོང་ཁེའོ། རི་མོ་འདྲ་མ་འདྲ་དེ་འདྲ་ཡོད་ད། ཚེར་བོམ། ཆུ་རིས། ད་གར་གོ་དགོས་ཡོད་རེད། དེ་ངས་བརྙན་ཐུང་ནང་ལ་མར་བཏང་། དེ་ནས་ཡང་སྣང་བ་འགྲོ་ན། ཕེབས་ཤོག་ད་ང་ཚོ། ཇོལ་བེ་ལེ་རིན་གོང་ཆུང་ཆུང་དེ་འདྲ་ཡོད་རེད་ད། ཇོལ་བེ་ལེ་རིན་གོང་ཡོད་རེད་རྣམ་པ་ལྷན་རྒྱས། ཨོ་དེ་འདྲ་འདྲ་རེད། ད་འདི་ཁྱད་མཚར་ཤོས་ཡོད་རེད་ད། འདི་ལ་དགའ་མཁན་ཡོད་ན་དོ་ཁུར་རྒྱོབ་ཤེས་ན་འགྲིག་ད་ཉོ་དགོས་ན་ཁག་པོ་རེད་ད། ཡ། ད་ལག་པ་བཏགས་ཡ་སོང་ན་འདྲ། ཡང་གཟི་ཆེན་པོ་དེ་འདྲ་གི་གཉིས་ཀྱི་ཕར་ཁ་ཚུར་ཁ་བཞག་ན་ཁོང་བདེ་བོ། ཁྲ་རི་མོ་ཧ་ལས་པ་གི་ཡག་པོ། ཨོ་དེ་འདྲ་འདྲ་བོ། ད་ཁ་ཤས་སུ་འདུག་འདི། རི་མོ་ཧ་ལས་པ་ཡག་པོ། དེ་འདྲའི་འདྲ་བོ་འདུག་འདི། ཡང་ལག་པ་དེ་ཡང་འདི་འདྲའི་འདྲ་བོ་བཟུང་ན་དཔེ་སྙིང་རྗེ་བོ་ཆགས་འདུག་ངས་ལག་པ་དེ་ཡང་ཁ་ཤས་བཟུང་ཞོག་ཅེས་བསྟན་དགོས། ལག་པ་དེ་ཡང་འདི། དེ་འདི་འདྲའི་འདྲ་བོ་བཟུང་ན་ཡག་པོ་འདུག་ལག་པ་དེ་ལག་པ་ལ་གོན་ཡ་སོང་ན་སྙིང་རྗེ་བོ་འདུག་